བཀྲ་ཤིས་བདེ་ལེགས། ད་གཉིས་པ་དེ་ལ་ང་ཚོས་ཀྱི་ད་དཔེ་བསྡུར་བྱེད་ཡ་ཡིག་ཆ་དེ་ཨ་ནི་ཀོཌ་VS Code་ནང་ལོགས་ལ་ཁ་ཕྱེ་སྟངས་ཅིག་ལྟ་བྱའོ་ར། དེ་ནི་ངས་དེ་སྒང་ལ་ནས་ཡིག་སྣོད་ཁ་ཕྱེ་དགོས་ཡོད་ར། དེ་ནས་ངས་འཆར་ངོས་སྒང་ལ་འགྲོ། དཔེ་བསྡུར་ཡིག་ཆ་ཟེར་དེ་ནས་དེ་ཁ་ཕྱེ་འགྲིག་གི་རེད་ལ། དེ་ནས་དགོངས་དག་ད་ངས་འདི་ཆུང་རུ་ཅིག་བཏང་བཞག་དེ་ནས་དེ་ཚུར་བཞག་གོ་ར། དེ་ནས་ད་ཁོ་གཉིས་དཔེ་བསྡུར་བྱེད་དགོས་ར། དཔེ་བསྡུར་དེ་ནི་ག་འདྲ་བྱེད་དགོས་རེད་ལབ་ན་འདིའི་སྒང་ལ་གཅིག་ནས། དེ་ནས་འདིའི་ཤོག་དེ་ནས། དེ་ནས་འདིའི་སྒང་ལ་འདི། དེ་ནས་གཉིས་པ་དེ་ནས་ད་བསྡུར་བྱ་དང་བསྡུར་གཞི་ཟེར་དགོས་རེད། དེའི་སྒང་ལ་ནས། དེ་ནས་འདིའི་སྒང་ལ་ནས། དེ་ནས་འདི། ཡིག་ཆ་གཉིས་ཕར་ཕྱོགས་ཚུར་ཕྱོགས་བསྡུར་ཡོད་ཡ་དེ་གཉིས། ཨ་ནི་ཡིག་ཆ་དང་པོ་དང་ཡིག་ཆ་A་དང་ཡིག་ཆ་B་གཉིས་བསྡུར་ཡ་དེ་འདུག་སེ་བསྟན་ལས་སོང་ཨ། འོ་འདུག་སེ་བྱས་ནས་ཨ་ནི་དང་པོ་བསྡུར་ཡ་གི་ཡིག་ཆ་གཉིས་ནང་ལོགས་ལ་ལེན་ནས་དེ་བསྡུར་ཡ་དེ་བསྡུར་སྟངས་དེ་འདི་འདྲ་འདྲ་བོ་ཅིག་རེད་ཅེས་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ།